བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་ངོས་ནས་དེ་རིང་ནས་བཟུང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་བ་རྣམ་པ་ངོ་སྤྲོད་ཀྱི་ལས་རིམ་ཞིག་འགོ་འཛུགས་ཞུ་རྒྱུ་དང་། ལས་རིམ་གྱི་ཐོག་མར་བྱང་ཨ་རི་དང་ལྷོ་ཨ་རིའི་ཁོངས་ཀྱི་མི་འགྲོ་གསར་བ་ངོ་སྤྲོད་ཞུ་རྒྱུ་ཡིན། རྩ་བའི་སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཉིད་ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན་དབུ་བརྙེས་ཀྱང་། སྤྱི་འཐུས་ཀྱི་གྲུབ་ཆའི་ནང་བྱང་ཨ་མི་རི་ཀའི་སྤྱི་འཐུས་ཞེས་པ་ནི་1991ལོར་མ་གཏོགས་བྱུང་མེད། དེ་ཡང་གོང་ས་མཆོག་གིས་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་འཐུས་སྒོ་ཇེ་ཚང་དུ་གཏོང་རྒྱུའི་ལམ་སྟོན་སྔ་རྗེས་ཕེབས་པའི་ཁྲོད། 1991ལོའི་སྤྱི་ཟླ་5པའི་ཚེས་29ཉིན་དམ་འབུལ་ཞུས་པའི་སྐབས་11པའི་སྤྱི་འཐུས་ལྷན་ཚོགས་ནང་། ཆོལ་ཁ་གསུམ་སོ་སོར་སྤྱི་འཐུས་མི་གྲངས་10རེ་དང་། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པར་སྤྱི་འཐུས་གཉིས་རེ། གོང་ས་སྐྱབས་མགོན་ཆེན་པོའི་ཐད་བསྐོས་སྤྱི་འཐུས་གཅིག་ནས་གསུམ་ཙམ་མ་ཟད། བྱང་ཨ་རི་ནས་སྤྱི་འཐུས་གཅིག་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས་བཅས་བསྡོམས་སྤྱི་འཐུས་46ལ་སྤར་ཆ་མཛད་དེ། ཐུབ་བསྟན་བསམ་གྲུབ་ལགས་ནི་བྱང་ཨ་རིའི་སྤྱི་འཐུས་ཐོག་མ་དེ་ཆགས་ཡོད། དེའི་རྗེས་ཕྱི་ལོ་2011ལོར་བཅའ་ཁྲིམས་རིན་པོ་ཆེར་བསྐྱར་བཅོས་དང་འབྲེལ། བྱང་ཨ་རི་དང་ལྷོ་ཨ་རིའི་ས་ཁོངས་སྤྱི་འཐུས་གཅིག་སྤར་ཆ་གནང་སྟེ། ད་ཆ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལྷོ་བྱང་ཨ་རི་ནས་སྤྱི་འཐུས་གཉིས་ཡོད་པ་ནི། སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཆགས་ཀྱི་ཡོད། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་། མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སྣ་སུ་འདྲ་ཞིག་ལ་འོས་འཕེན་ཆོག་ཀྱང་། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པ་གཞིར་བཟུང་བྱས་ན། ཐེངས་འདིའི་འོས་བསྡུ་ཆེན་མོའི་ནང་ལྷོ་བྱང་ཨ་རིའི་ཁོངས་ནས་མ་བསྐུལ་དང་བླངས་ཐོག་སྤྱི་འཐུས་ཀྱི་འོས་མིར་ཡོངས་གྲགས་སུ་བཞེངས་མཁན་དེ་རིང་བར་མི་གྲངས་བདུན་ཆགས་ཀྱི་འདུག་པ་དང་། དེའི་ནང་སྤྱི་འཐུས་ལས་ཐོག་བསྟན་འཛིན་འཇིགས་མེད་ལགས་མ་གཏོགས་གཞན་ཚང་མ་གསར་པ་ཆགས་ཀྱི་ཡོད། བཀྲ་ཤིས་བདེ་ལེགས། ས་གནས་ནིའུ་ཡོག་ནས་ང་བསྟན་འཛིན་ཆོས་སྐྱིད། ངའི་མིང་ལ་ཡ་བཀྲ་ཤིས་ལམ་བཟང་། ཕ་ཡུལ་འཕན་པོ། ལས་གནས་ཡར་ཀླུང་ལྟེ་གནས་ཁང་གི་དགེ་རྒན། ད་ལྟའི་སྡོད་གནས་ནིའུ་ཡོག་གྲོང་ཁྱེར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་དེ་རིང་འདིར་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེའི་སྐབས་སུ་ལ་ཡིན་ན་ང་རང་ད་ལྟ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡ་འདུག་ལངས་ཡོད། ངའི་བསྡད་ས་འདི་ད་ལྟ་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ་ཡིན། ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་ལྷོ་བྱང་ཨ་རི་ཁུལ་ལ་ཡོད་པའི་མི་མང་ཚང་མ་ལོ་ལ་འཚམས་འདྲི་ཡོད། ངའི་མིང་ལ་ཚེ་བརྟན་ཕུན་ཚོགས་ཞུ་གི་ཡོད། ད་ལྟའི་སྡོད་གནས་དེ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་ས་གནས་དེ་སན་ཧྥ་རན་སིས་ཀོ་ཆགས་ཀྱི་ཡོད་ཞུ་ཡ་ཡིན། བསྟན་འཛིན་སྐྱེ་བོ་མཐའ་དག་གི་གཙུག་གི་མགོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཕྱག་སྔོན་དུ་ཕུལ་བའི་ཐོག་ནས། བོད་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡང་མཛའ་བརྩེ་དང་ལྡན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི། གུས་པའི་མིང་ལ་ཡང་ཀུན་དགའ་འཕྲིན་ལས་ཞུ་གི་ཡོད། ས་གནས་དེ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་བསྡད་ཀྱི་ཡོད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་གྱི་མི་གྲངས་གསར་པ་དྲུག་ཡོད་པ་ལས་ལྔ་ཡིས་སོ་སོའི་ངོ་སྤྲོད་ཡིན་པ་རེད། འདི་ག་གསར་འགོད་པས་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་བཞེངས་མཁན་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་སུ་འབྲེལ་བ་ཞུས་ཀྱང་དེ་འབྲེལ་ལན་འདེབས་འབྱོར་མ་སོང་། བསྟན་འཛིན་ཆོས་སྐྱིད་ལགས་ཆུང་དུས་རྒྱ་གར་བྱང་ཤར་ཀ་སྦུག་དར་མདོ་རིན་པོ་ཆེའི་སློབ་གྲྭར་སྐུ་ཁྲི་ཤོལ་དང་། དེ་ནས་ཟླ་ཤས་རིང་གཏན་སློབ་ནང་སློབ་སྦྱོང་གནང་ཞིང་སྐབས་དེར་བོད་ཡིག་བསྒྲགས་གཏམ་གྱི་བྱ་དགའ་ཨང་དང་པོ་ཐོབ་འདུག་དེ་ནས་ཤི་ལོང་དུ་མུ་མཐུད་ནས་སློབ་སྦྱོང་བྱས་ཏེ་འཛིན་རིམ་མཐར་ཕྱིན་རྗེས་བལ་ཡུལ་དུ་འཛིན་རིམ་ལྔ་པ་དང་ལྔ་པ་མན་གྱི་དགེ་རྒན་གནང་མྱོང་ཡོད་པ་རེད་འདུག་ཁོང་རྒྱུན་དུ་བོད་པའི་གླུ་གཞས་ལ་དོ་སྣང་ཁྲོད་རྡ་རམ་ས་ལ་ནས་བོད་ཀྱི་རོལ་དབྱངས་ཀྱི་གཟེངས་རྟགས་ཡག་ཤོས་གཉིས་ཐོབ་འདུག་ཕྱི་ལོ་2005ལོར་བོད་ཀྱི་གླུ་གཞས་ཡག་ཤོས་ང་རང་ལ་དགའ་ཡི་འདུག་དང་བོད་ཀྱི་བུད་མེད་གླུ་མའི་གཟེངས་རྟགས་ཐོབ་འདུག་ཆོས་སྐྱིད་ལགས་ལ་གླུ་གཞས་ཆེ་འབྲིང་གསུམ་ཡོད་པ་ནི་ཆོས་སྐྱིད་ཀྱི་སེམས་པ་དང་ལྷམ་རྙིང་པ། བཀྲ་ཤིས་གླུ་དབྱངས་བཅས་རེད་འདུག་རྒྱ་གར་དང་བལ་ཡུལ་གྱི་གྲོང་ཁྱེར་མང་པོའི་ནང་གླུ་གཞས་འཁྲབ་སྟོན་ཁོ་ན་མ་ཡིན་པར་ཕྱི་ལོ་2006ནས་8བར་སྒྱུ་རྩལ་བ་དང་ཞབས་བྲོའི་རུ་ཁག་གསར་འཛུགས་དང་ལྟ་རྟོག་བྱེད་མྱོང་ཡོད་པ་རེད་འདུག་ཕྱི་ལོ་2022ནས་བཟུང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཁྲིག་སྤྱོད་བརྙས་བཅོས་ལ་ངོ་རྒོལ་དང་དེ་འབྲེལ་གནད་དོན་ཐོག་གོ་རྟོགས་སྤེལ་འགོ་བཙུགས་འདུག་པ་མ་ཟད། དེ་ནས་བཟུང་བཙན་བྱོལ་ནང་གི་འཐབ་རྩོད་དང་འབྲེལ་བའི་བརྗོད་གཞི་གཞན་སྣ་ཚོགས་ཐོག་གླེང་སློང་གནང་ཞིང་། དེས་བོད་ཀྱི་ཆབ་སྲིད་གནས་བབ་ཀྱང་ཚུད་ཡོད་འདུག་ཁོང་ད་ལྟའི་ཆར་ཨ་རིའི་ནིའུ་ཡོག་ནང་གནས་སྡོད་བྱེད་བཞིན་པ་དང་། རྒྱུན་དུ་སྤྱི་ཚོགས་དྲ་ལམ་བརྒྱུད་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་གནས་བབ་དང་བུད་མེད་ཀྱི་རང་དབང་སོགས་ཀྱི་སྐོར་ལ་བཀའ་མོལ་གནང་གི་ཡོད་པ་རེད། ད་ལན་ལྷོ་བྱང་ཨ་རི་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་སྤྱི་འཐུས་ལ་ལངས་དགོས་པའི་གི་རྒྱུ་མཚན་དེ་ཨ་ནི་ང་རང་ཚོ་བོད་མི་རིགས་ཡིན་པའི་གི་འགན་འཁུར་བ་དང་མཉམ་དུ་ཨ་ནི་བདེན་པ་འདྲ་མཉམ་གཅིག་སྒྲིལ་དང་མཉམ་དུ་ཨ་ནི་བོད་མི་མང་ལ་ཞབས་ཕྱི་ཞུ་བའི་གི་གོ་སྐབས་དང་གཉིས། ཨ་ནི་དེ་དང་མཉམ་དུ་ང་རང་ཚོའི་གི་ད་བར་གྱི་བོད་ཀྱི་བདེན་མཐའ་མ་གསལ་བར་དུ་གི་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ཁ་སྒྱུར་ཆེན་པོ་ཅིག་གྱུར་བའི་གི་སྐབས་ལ་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་གི་ཨ་ནི་སྒྲིག་འཛུགས་དེ་ནན་པོ་འཁྱེར་བ་དང་མཉམ་དུ་ཨ་ནི་དུས་དང་མཉམ་དུ་འགྱུར་བའི་གི་ཨ་ནི་དེ་སྒང་ལ་ད་འདོད་མཐུད་བརྒྱབ་ནས་སྒྲིག་འཛུགས་བཟོ་ཡ་དེ་གཅིག་ཡིན། དེ་དང་མཉམ་དུ་ཨ་ནི་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་ཀྱི་ཁ་ཆེ་དབང་ཐང་དང་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་དང་མཉམ་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་འོག་ལ་ ཁྱབ་ཡོངས་བར་ལ་ཡོད་པའི་གི་བོད་མི་མང་གི་ཨ་ནི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ཡིན། བཀྲ་ཤིས་ལམ་བཟང་ལགས་ནི་བོད་ཕྱི་ནང་གཉིས་སུ་ཁྱོན་ལོ་ངོ་20་ཙམ་རིང་གི་བོད་ཀྱི་རིག་གནས་དང་དབྱིན་ཡིག་གློག་ཀླད་སོགས་ལ་སློབ་གཉེར་གནང་ཡོད་པ་རེད། ཕྱི་ལོ་2008་ལོར་བོད་དོན་གླེང་བ་ཞེས་པ་དབུ་འཛུགས་ཀྱིས་བོད་ཀྱི་གནད་དོན་ཐོག་བགྲོ་གླེང་དང་འཛམ་གླིང་ནང་གི་རང་དབང་འཐབ་རྩོད་དང་འབྲེལ་བའི་གློག་བརྙན་འདྲ་མིན་གཟིགས་འབུལ་གོ་སྒྲིག་ཞུས་ཏེ། མང་ཚོགས་ནང་ཆབ་སྲིད་ཀྱི་གོ་རྟོགས་གང་མང་སྤེལ་ཡོད་པ་མ་ཟད། ཕྱི་ལོ་2009་ལོར་རྡ་ས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་འོས་འདེམས་བྱུང་སྟེ། ཐོག་མར་ཤེས་ཡོན་འགན་འཛིན་དང་དེའི་རྗེས་དྲུང་ཆེའི་འགན་འཁུར་ཞུས་ཡོད་པ་རེད་འདུག་ཕྱི་ལོ་2013་ནས་2019་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་རིམ་པའི་ཐོག་སྐབས་གཉིས་བསྟུད་མར་གཞོན་ནུ་སྤྱི་ཁྱབ་དྲུང་ཆེར་འོས་འདེམས་ཀྱིས་འགན་འཁུར་ཞུས་ཡོད་པ་རེད། དེ་ནི་ཕྱི་ལོ་2020་ལོར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་ཀྱིས་འགན་འཁུར་ཞུ་མྱོང་ཡོད་པ་རེད་འདུག་ཕྱི་ལོ་2022་ལོར་བོད་ཀྱི་མདུན་ལམ་ཞེས་པའི་ལས་འགུལ་སྣེ་ཁྲིད་ལ་མཉམ་ཞུགས་ཀྱིས་ཨ་རི་དང་ཡུ་རོབ། རྒྱ་གར་སོགས་སུ་ཁྱོན་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ཚོགས་འདུ་ཐེངས་ལྔ་གོ་སྒྲིག་ཞུས་ཏེ། ཕྱི་ལོ་2024་ནིའུ་ཡོག་གྲོང་ཁྱེར་ནང་ཡར་ཀླུང་བསྟི་གནས་ཁང་ཞེས་པ་གསར་འཛུགས་ཀྱིས་ད་ཆ་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་ཀྱི་ལས་དོན་སྒྲུབ་བཞིན་པ་རེད་འདུག། ཐོག་མར་བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བོད་ཕྱི་ནང་གཉིས་ཀྱི་གཞིས་བྱེས་སྤུན་ཟླ་ཡོངས་དང་། སྐབས་སུ་བབ་པའི་ལྷོ་བྱང་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ང་2026་ལོའི་སྐབས་18་པའི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ལ་ཡང་འོས་མི་ལ་ལངས་དགོས་ཡ་དེ་རྩ་བའི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད། འོན་ཀྱང་ད་དེ་རིང་འདིར་མདོར་བསྡུས་བྱས་ཞུས་པ་ཡིན་པ་ཡིན་ན། གཅིག་ནས་ང་རང་ཆུང་དུས་ནས་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཞབས་ཕྱི་སྒྲུབ་ཡག་གི་འདུན་པ་དཔེ་ཆེན་པོ་ཡོད། དེའི་ཐོག་ནས་ད་ལྟ་བར་དུ་མི་ཚེ་ཕྱེད་ཀ་ཙམ་ཅིག་བོད་ཀྱི་རྩ་དོན་འཐབ་རྩོད་རང་གི་ཐོག་ལ་ཡང་ཞབས་ཕྱི་སྒྲུབ་བྱས་བསྐྱལ་བ་ཡིན། གཉིས་ནས་ཁ་སང་དེ་རིང་གོང་ས་མཆོག་གི་སྐུ་ཁམས་ཀྱི་གནས་སྟངས་རེད། དགུང་ལོ་90་ལ་ཕེབས་ཟིན་པའི་གནས་སྟངས་རེད། དངོས་སུ་ཁོང་མཇལ་བའི་སྐབས་ལ་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་བོད་མིའི་གནས་སྟངས་དང་ལས་དབང་ལ་ཡང་བསམ་བློ་ཞིག་བཏང་དུས་ཙམ་པ། རྩ་དོན་གྱི་ཐོག་ལ་ཡང་ད་ཅིག་ལས་ཀ་ཅིག་བྱས་ན་མི་ཤེས་ཡོང་ས་མ་རེད་བསམ་བསམ་གྱི་ཅིག་བཟོད་མ་ཐུབ་པའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། གསུམ་ནས་བོད་ཀྱི་མ་འོངས་པའི་གནས་སྟངས་དང་ཨ་ནི་མདུན་ལམ་ལ་ཡང་བསམ་བློ་བཏང་བ་ཡིན་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཚགས་ཚུད་དང་བོད་ཀྱི་རྩ་དོན་འཐབ་རྩོད་རྒྱུན་འཁྱོངས་གོང་འཕེལ་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སོང་ཙང་གལ་སྲིད་ང་བོད་མི་མང་སྤྱི་འཐུས་ལ་ཡང་འོས་འདེམས་བྱུང་བ་ཡིན་པ་ཡིན་ན། ང་རང་གི་ཐོག་ནས་གནད་དོན་འདི་ཚོའི་ཐོག་ལ་ཡང་ལས་ཀ་བྱེད་དགོས་ཡ་དང་བྱེད་ཐུབ་ཡ་མང་པོ་ཞེ་པོ་ཅིག་མཐོང་གི་འདུག། སོང་ཙང་རྒྱུ་མཚན་འདི་ཚོའི་ཐོག་ནས་ལངས་པ་ཡིན་ཞེས་ནས་ཞུ་ཡ་ཡིན། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ནི་ཕྱི་ལོ་1974་ལོར་སྦེལ་ཀོབ་གཞིས་སར་བདེ་སྐྱིད་སླར་གསོ་སྐྱེས་ཤིང་། སྦེལ་ཀོབ་ཉི་མའི་སློབ་གྲྭར་སློབ་སྦྱོང་བྱེད་སྐབས་སློབ་གྲྭའི་རྒན་བདག་འོས་འདེམས་བྱུང་བ་མ་ཟད། ཤེས་རིག་ལས་ཁུངས་ནས་སློབ་ཕྲུག་ཕུལ་བྱུང་གི་བྱ་དགའ་ཐོབ་འདུག། ཁོང་གིས་སྦེང་ལོར་སེན་ཇོ་སེབ་མཐོ་སློབ་ཏུ་སློབ་སྦྱོང་བྱེད་སྐབས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་། ཕྱིས་སུ་ཚོགས་གཙོའི་འགན་བཞེས་ཏེ་བོད་རང་དབང་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྣ་མང་སྤེལ་ཡོད་པ་རེད། སྦེང་ལོར་སེན་ཇོ་སེབ་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་སློབ་མཐར་ཕྱིན་རྗེས། ཁོང་གིས་ལྡི་ལི་དོན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་། དེ་བཞིན་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་བཅས་ལ་དང་བླངས་ཞབས་ཞུ་བསྒྲུབས་པ་དང་། དེ་ནས་ཨ་རིར་སློབ་སྦྱོང་གི་གོ་སྐབས་ཐོབ་ནས། བྷྲན་ཌིས་གཙུག་ལག་སློབ་གཉེར་ཁང་ནས་རྒྱལ་སྤྱིའི་འཕེལ་རྒྱས་ཀྱི་སློབ་ཚན་ཐོག་གཙུག་ལག་རབ་འབྱམས་ཀྱི་ལག་འཁྱེར་ཐོབ་འདུག། ཨ་རིར་སློབ་སྦྱོང་བྱེད་སྐབས་བོ་སི་ཊོན་བོད་མིའི་རྒྱབ་སྐྱོར་འོག་ཀོ་ལི་གྷལ་དང་མེན་པར་བོད་མིའི་གཞིས་ཆགས་སུ་ཉི་འོད་གློག་གི་ལས་གཞི་ཐོག་མ་དེ་དབུ་འཛུགས་ཀྱིས། གཞིས་ཆགས་ཀྱི་ལས་ཁུངས་དང་སློབ་ཕྲུག་གི་སྡོད་ཁང་། རྒན་གསོ་ཁང་བཅས་ལ་ཉི་འོད་ཀྱི་མཐུན་རྐྱེན་སྦྱར་འདུག། དེའི་རྗེས་སན་ཧྥ་རན་སིས་ཀོ་མཚོ་འགྲམ་ས་ཁུལ་དུ་གནས་སྤོས་གནང་རྗེས། སྐལ་བཟང་ལགས་ཀྱིས་ཐོག་མར་དངུལ་རྩིས་སློབ་སྟོན་པའི་ཕྱག་ལས་གནང་བ་དང་། ཁོང་གིས་སན་ཧྥ་རན་སིས་ཀོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་འགོ་ཁྲིད་ཀྱི་ལས་འགན་བཞེས་པ་མ་ཟད། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་སློབ་སྤྱི་གནང་འདུག། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོའི་ངོ་བོར་སྐལ་བཟང་ལགས་ཀྱིས་སྤྱི་ཁང་གི་བཟོ་བཅོས་གལ་ཆེན་ཁག་ལེགས་གྲུབ་ཆེད་ལས་འཆར་འགོ་ཁྲིད་དེ། སྐྱེད་ཀ་མེད་པའི་བུ་ལོན་བླངས་པ་དང་། བུ་ལོན་ཆ་ཚང་མ་སྤྲད་བར་དུ་འཛུགས་སྐྲུན་ཚོགས་ཆུང་ནང་མུ་མཐུད་ཞབས་ཞུ་བསྒྲུབས་འདུག། ཨ་ནི་ད་དང་པོ་ཐོག་མ་དེ་ལ་ཡ་ད་རིང་དེ་ལས་རིམ་གཙོ་སྐྱོང་གནང་མཁན་གྱི་གོ་སྒྲིག་འདུག་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་དེ་ཞུ་ཡ་ཡིན། ད་ག་ད་ཁོང་རྣམ་པ་ཚོ་གི་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ད་ག་ད་སྐད་ཆ་བཤད་ཡ་དེ་རེད་ཤག། དེ་ཡིན་ན་དྲི་བ་གསུམ་དེ་ལ་ལན་དེ་སྐར་མ་4་ནང་ཚུད་ལ་ཡ་འདུག་རྒྱག་དགོས་འདུག། བྱེད་དུས་རྒྱས་པ་ཞེ་པོ་ཞུ་ཐུབ་ཡ་ཡོད་མ་རེད། ལྷན་རྒྱས་ཚོ་གིས་རྒྱས་པ་དེ་གསན་གཟིགས་གནང་འདོད་ཡོད་པ་ར་ཅིག་ཡིན་ན། ངེད་ཀྱི་ངོ་དེབ་ནང་ལོགས་ལ་ཕེབས་བྱས་སྐལ་བཟང་ཕུན་ཚོགས་འབྱུང་གནས་2026་ལྷོ་བྱང་ཨ་རི་སྤྱི་འཐུས་འོས་མི་འདི་ནང་ལོགས་ལ་ཡ་བརྙན་ཐུང་མང་པོ་ཡོད་རེད། འདི་ཚོ་གཅིག་གསན་གཟིགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དྲི་བ་དང་པོ་དེ་འདི་རེད་ཤག། སོ་སོ་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་འདི་ཡིན་ན་འདི་འདྲ་ཞིག་རེད་ཤག། དང་པོ་དེ་ཡིན་ན། གོང་ས་མཆོག་གིས་བཀའ་སློབ་ལམ་སྟོན་ཡོད་རེད། ཨ་ནི་ཁོང་གིས་མིག་དཔེ་བཟང་པོ་ཞེ་པོ་ཅིག་སྟོན་གནང་ཡོད་རེད། ད་ལྟ་བར་དུ་སྐུ་ལས་བསྐྱོན། ད་ལྟ་ཡིན་ནའི་སྐུ་ལས་བསྐྱོན་གྱི་ཡོད་རེད། ཨ་ནི་ང་ཚོའི་ཆེད་དུ་དགུང་ལོ་130་ལྷག་བཞུགས་ཡ་གི་ཞལ་བཞེས་དུ་ཐོབ་ཡོད་འདུག་ག་སོ། ཅིག་སོ་སོ་རང་ཉིད་ལ་ཡ་ད་འགན་ཅིག་དང་ཨ་ནི་ཅིག་སེམས་ཤུགས་རང་བཞིན་གྱིས་སྐྱེ་ཡོང་གི་འདུག། གནད་དོན་གཉིས་པ་དེ་ཡིན་ན་ད་ཅིག་ཆུང་དུས་ནས་ཕ་མ་བཟང་པོའི་གི་ད་བསླབ་བྱ་དེ་ཡོད་དུས་ག་སོ། ཅིག་སྤྱི་པའི་ལས་དོན་བྱེད་ཡ་ཐོག་ལ་ཡིན་ན་ག་དུས་ཡིན་ན་ཅིག་བྱེད་བསྡད་མཁན་ཅིག་དང་། ཨ་ནི་ད་གིན་དེ་ལ་ཡ་བྱེད་ཡའི་གོ་སྐབས་ཅིག་ཡོད་དུས་སྐབས་སུ་ཅིག་རང་བཞིན་གྱིས་སེམས་ཤུགས་ཤིག་སླེབས་ཡོང་གི་འདུག་གནད་དོན་གསུམ་པ་དེ་ཡིན་ན་ད་ཅིག་འདས་པའི་ལོ་ལྔ་དེ་ནང་ལོགས་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་ཕྱག་ལས་གནང་སྟངས་འདུག་སེ་ཡིན་པ་རེད་ཞེ་ན། ཅིག་གོམ་པ་མདུན་སྤོས་ཡ་ཅིག་སྤོས་ཀྱི་མེད་པའི་བཟོ་འདྲ་ཅིག་དང་། ཅིག་མར་གོམ་པ་ཕྱིར་འཐེན་ལོག་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་ཡོང་དུས་སྐབས་སུ། ད་དེ་ལ་ཡ་རྒྱབ་བཤད་མང་པོ་ཞིག་བརྒྱབ་བསྡད་པ་ལས། དེ་རིང་དེ་དངོས་སུ་དངོས་གནས་ད་ག་ལབ་དགོས་རེད། དམངས་གཙོ་གི་ཐོབ་ཐང་ལོངས་སུ་སྤྱོད་ཡ་གི་གོ་སྐབས་ཅིག་ཡོད་དུས་སྐབས་སུ་སོ་སོ་རང་ཉིད་མར་ཐོན་བྱས། ཨ་ནི་ཅིག་སོ་སོའི་འཆར་སྣང་རེད། ལས་འཆར་རེད། དེ་ཚོ་ཕར་མི་མང་ལ་སྙན་སྒྲོན་ཞུས། མི་མང་གི་རྒྱབ་སྐྱོར་དེ་ཐོན་སོང་ན། ཨ་ནི་མི་མང་གི་འཐུས་མི། སྤྱི་པའི་འཐུས་མི་ཚད་ལྡན་ཅིག་བྱེད་དགོས་བསམ་པའི་ཀུན་སློང་དེ་བཅངས་བྱས་དེ་རིང་འདིར་སྤྱི་འཐུས་འདུག་སེ་ལངས་ཡ་ཐག་གཅོད་བྱས་པ་ཡིན། ཚེ་བརྟན་ཕུན་ཚོགས་ལགས་ནི་སྤྱི་ལོ་1970ལོར་རྒྱ་གར་ཧི་མ་ཅལ་མངའ་ཁོངས་ཀུ་ལུ་མ་ན་ལིའི་སན་ཌིའུ་ས་གནས་སུ་སྐྱེས་ཤིང་། ཧུན་སུར་གཞིས་ཆགས་སུ་གཞིས་སྤོས་བྱུང་རྗེས། གཞི་རིམ་སློབ་སྦྱོང་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ནས་འཛིན་རིམ་10པའི་བར་གནང་། འཛིན་རིམ་11ཧི་མ་ཅལ་མངའ་ཁོངས་དལ་ཧོར་གཏན་སློབ་དང་། འཛིན་རིམ་12སྦེལ་ཀོབ་གཏན་སློབ་ནས་གནང་ཡོད་པ་རེད་འདུག་སྤྱི་ལོ་1990ནས་1993བར་ལོ་གསུམ་རིང་སྦེང་ལོར་མཐོ་སློབ་ནང་དཔལ་འབྱོར་རིག་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་སྦྱོང་དང་། མཐོ་སློབ་ཏུ་བསྐྱོད་བཞིན་པའི་སྐབས། སྤྱི་ལོ་1992ནས་1993བར་སྦེང་ལོར་ས་གནས་གཞོན་ནུ་ཚོགས་གཙོའི་འགན་འཁུར་བཞེས་འདུག་དེ་ནས་ལོ་གཅིག་རིང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་མཉམ་འབྲེལ་ཁྱབ་ཁོངས་རུམ་བཟོའི་འགན་འཛིན་གྱི་ལས་ཁུར་བཞེས་པ་དང་། དེ་ནས་1995ནས་1997བར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཧུན་སུར་ཚོང་འབྲེལ་སྡེ་ཚན་གྱི་བལ་ལས་དང་རུམ་བཟོའི་ཚན་པའི་དངུལ་གཉེར་དང་ཐོན་སྐྱེད་བཟོ་འདོན་འགན་འཛིན་གྱི་ལས་འགན་གཅིག་ལྕོགས་ཞུས་འདུག 1997ནས་2000བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཐད་ཀའི་སྟངས་འཛིན་འོག་ཡོད་པའི་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་ལས་དོན་འགན་འཁུར་ཞུས་པ་དང་། རིམ་པས་གནས་སྤོས་ཀྱིས་སྤྱི་ལོ་2003ནས་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་འགན་འཛིན་དུ། སྤྱི་ལོ་2004ནས་2005བར་བོད་མིའི་སྤྱི་འཐུས་མཉམ་འབྲེལ་ཐོག་མར་གསར་འཛུགས་སྐབས་དེབ་སྐྱེལ་སོགས་ཀྱི་ལས་དོན་འགྲོ་བཞིན་པའི་སྐབས་སུ། སྤྱི་འཐུས་མཉམ་འབྲེལ་གྱི་བར་བརྒལ་སྤྱི་ཁྱབ་འགན་འཛིན་གྱི་ལས་འགན་གཅིག་ལྕོགས་འགན་འཁུར་བཞེས་པ་དང་། སྤྱི་ལོ་2006ལོར་ཨ་རིར་གཞིས་སྤོས་གནང་འདུག་སྤྱི་ལོ་2018ནས་2020བར་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་། དུས་ཡུན་དེའི་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་དུ་བསྐོ་གཞག་བྱུང་འདུག་ད་ལྟའི་ཆར་གཞི་རིམ་མི་མང་ཚོགས་པའི་ཚོགས་གཙོའི་འགན་འཁུར་ཞུ་མུས་ཡིན་པ་རེད། དེ་བས་ཀྱི་ད་སོ་སོའི་མི་ཚེ་ནང་ལོགས་ལ་ལོ་15ཙམ་ཅིག་ཐད་ཀར་དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་སྡེ་ཚན་ནང་ཞབས་ཕྱི་ཞུ་ཡས་དང་། ད་ག་ནང་བཞིན་གྱི་དེ་ས་གནས་ལ་ཡ་ཞབས་ཕྱི་ཞུ་བྱས་ཁྱོན་བསྡོམས་སོ་སོའི་མི་ཚེ་ནང་ལོགས་ལ་ལོ་15ཙམ་ཅིག་ད་སྤྱི་པའི་ཞབས་ཕྱི་ཞུས་ཤག་ཅིག་དེ་བས་ཀྱི་ཞབས་ཕྱི་ཞུས་པའི་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་རེད། འགྲོ་སྟངས་འགྲོ་ལུགས་རེད། དེ་འདྲ་མང་པོ་ཅིག་གི་ཐོག་ལ་སོ་སོ་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་རེད། དེ་གཅིག་རེད། ད་ད་རིང་སྤྱི་འཐུས་ལ་ཡ་ལངས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཉམས་མྱོང་དང་དེ་ཚོ་གཞི་བཞག་པའི་ཐོག་ནས། ད་རིང་ལངས་དགོས་ཡས་རྒྱུ་མཚན་གཙོ་བོ་འདི་ད་གལ་ཆེ་ཤོས་འདི། རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་གི་བབ་དེ་རེད། ད་སྐུ་མདུན་དགུང་ལོ་90ལ་ཕེབས་ཚར་རེད། དུས་ཚོད་ཛ་དྲག་ཞེ་དྲག་ཆགས་ཚར་རེད། ང་ཚོ་ནང་ལོགས་ཀྱི་ཆབ་སྲིད་འཁྲབ་ཡས་ཀྱི་དུས་ཚོད་ཅིག་རྩ་བ་ཉིད་ནས་མ་རེད། སོང་ཙང་། ད་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། ཁྲིམས་བཟོ་མཁན་རེད། དེ་འདྲ་ཡིན་དུས་སྐབས་དང་དུས་ལ་དུས་ཚོད་ཀྱི་འགྱུར་བ་རེད། ཅིག་སྤྱི་ཚོགས་ཀྱི་གནས་སྟངས་ཞུ་ནའི་རེད། སྤྱི་ཚོགས་ཀྱི་འགྱུར་བ་ཞུ་ནའི་རེད། འདི་ལ་བབས་པའི་གི་ད་བཅའ་ཁྲིམས་བསྐྱར་བཅོས་དེ་ཚོ་གནང་དགོས་ཡས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད། རེད་བ། སྐབས་དང་དུས་ལ་མི་མང་གི་ནང་ལོགས་ནས་ཐུགས་འཚབ་ཡོད་པ་སོང་ཙང་མང་ཚོགས་ཀྱི་ནང་ལོགས་ནས་ཀྱང་མི་མང་རང་བཞིན་ལྡན་པའི་ལས་འགུལ་དེ་འདྲའི་སྤེལ་བྱས་ཞུ་གཏུག་ལས་འགུལ་སྤེལ་བྱས་བོད་མི་སྤྱི་འཐུས་ལྷན་ཚོགས་ལ་ཡ་འབོད་སྐུལ་མང་པོ་ཞུ་གི་ཡོད་རེད་དེ། བློ་ཕམ་པ་གཅིག་ལ་ད་ད་ལྟ་བར་དུ་མི་མང་གིས་འབོད་སྐུལ་ག་རེ་ཞུས་པ་དེ་ལ་ད་བདག་པོ་སྐྱོན་མཁན་ཟེར་ག་ཡོད་མ་རེད། དེ་འདྲ་ཡིན་དུས་ད་རིང་སོ་སོ་རང་ཉིད་ཡ་སྤྱི་འཐུས་གྲོས་ཚོགས་ནང་ཡར་སླེབས་པ་ཡིན་ན། མི་མང་གི་མངོན་འདོད་དང་དགོངས་གཞི་ག་རེ་ཡོད་པ་དེ་གྲོས་ཚོགས་ནང་སླེབས་ཐུབ་ཀྱི་རེད་ལབ་ནས་ད་འདི་ངས་གསལ་བོ་སོ་སོ་ལ་དེ་གི་གདེང་ཚོད་ཡོད་ལ། མང་ཚོགས་ཀྱིས་ད་གང་ལྟར་ང་ལ་ཡིད་ཆེས་གནང་བ་ཡིན་ན། ཨ་ནི་རྣམ་པ་ཚོ་ཏན་ཏན་ཐུགས་རེ་བསྐྱོན་པ་གཞིར་བཟུང་གིས་ངེད་ཀྱིས་ད་གང་ལྟར་ཡ་གའི་མང་ཚོགས་ཀྱི་ག་རེ་ཞུ་དགོས་རེད། མངོན་འདོད་དང་དགོངས་ཚུལ་ག་རེ་ཡོད་པ་དེ་གྲོས་ཚོགས་ནང་ལོགས་སྐབས་དང་དུས་ལ་ཡ་ཏན་ཏན་སླེབས་ཐུབ་པ་ཅིག་ངེད་ཀྱིས་བྱེད་ཐུབ་ཀྱི་རེད་ལབ་ནས་འདི་གསལ་བོ་ཞུ་ཡ་ཡིན། ཀུན་དགའ་འཕྲིན་ལས་ལགས་ནི་བལ་ཡུལ་ནུབ་བྱང་ཁུལ་བོད་མིའི་གཞིས་སྒར་ནོར་རྫི་གླིང་ངམ་རྡོར་ཐང་ནང་དུ་སྐྱེས་ཤིང་། གཞིས་ཆགས་འདི་གའི་གཞི་རིམ་སློབ་གྲྭར་འགྲིམས་རྗེས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རྣམ་རྒྱལ་སློབ་གྲྭར་སློབ་ཞུགས་གནང་འདུག། དེ་ནས་སློབ་གྲྭ་མཐར་ཕྱིན་པའི་རྗེས་སུ་བལ་ཡུལ་ནང་1989་ནས་1993་བར་རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་དང་པོའི་དྲུང་ཆེ་དང་། རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་གཉིས་པའི་ཚོགས་གཙོར་ལས་འགན་བཞེས་ཡོད་པ་རེད་འདུག། དེ་ནས་1993་ནས་1995་བར་བལ་ཡུལ་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ལས་འགན་བཞེས་ཡོད་པ་མ་ཟད། 1994་ནས་1996་བར་བལ་ཡུལ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱི་ལས་ཁུར་ཞུས་ཡོད་པ་རེད་འདུག། 1995་ལོར་མངའ་རིས་བརྟན་བཞུགས་ཚོགས་པ་སྐབས་དང་པོའི་དྲུང་ཆེ་ཡི་འགན་ཁུར་བཞེས་ཡོད་པ་དང་། སྤྱི་ལོ་1996་ནས་2000་བར་བལ་ཡུལ་མཆོད་རྟེན་རང་བདེ་ཚོགས་ཆུང་དང་ས་གནས་འཐུས་ཚོགས་ཀྱི་རྒྱུན་ལས་ཀྱི་ལས་ཁུར་ཞུ་མྱོང་ཡོད་པ་རེད་འདུག། སྤྱི་ལོ་2000་ལོར་ཨ་རིར་གཞིས་སྤོས་གནང་རྗེས། སྤྱི་ལོ་2003་ནས་5་བར་ས་གནས་གཞོན་ནུ་ལྷན་ཚོགས་ཀྱི་སྐབས་དྲུག་པའི་ཚོགས་གཙོའི་འགན་ཁུར་ཞུས་ཡོད་པ་དང་། ཕྱི་ལོ་2007་ནས་2012་བར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་སྐབས་13་པའི་ཚོགས་གཙོའི་འགན་ཁུར་བཞེས་མྱོང་ཡོད་པ་རེད་འདུག། དེ་ནས་2017་ནས་2019་བར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོའི་འགན་བཞེས་ཡོད་པ་དང་། ཕྱི་ལོ་2022་ལོར་མངའ་རིས་བརྟན་བཞུགས་ཚོགས་པ་སྐབས་བཞི་པའི་ཚོགས་གཙོའི་འགན་ཁུར་བཞེས་མྱོང་ཡོད་པ་རེད་འདུག། དེ་ནས་ཕྱི་ལོ་2022་ནས་2025་བར་དབུས་མངའ་རིས་སྤྱི་མཐུན་ཚོགས་པ་སྐབས་11་པའི་ཚོགས་གཙོའི་འགན་ཁུར་ཞུས་ཏེ། ད་ཆ་དབུས་མངའ་རིས་སྤྱི་མཐུན་ཚོགས་པ་སྐབས་12་པའི་ཚོགས་གཙོའི་འགན་ཁུར་ཞུ་བཞིན་ཡོད་པ་རེད་འདུག། ཨ་ནི་ད་རེས་ལངས་དགོས་དོན་ག་རེ་ཡིན་ཞེས་གསུང་གི་འདུག། ང་རའི་ངོས་ནས་ལངས་དགོས་དོན་དེ་མི་མང་གི་རེ་འདུན། ཨ་ནི་བོད་མི་རིགས་ཅིག་ཡིན་པའི་ཆ་ནས་ལས་འགན། ཨ་ནི་བཀའ་དྲིན་ལ་བསམ་ཤེས་ཞེས་ཞུ་གི་ཡོད། ད་མི་མང་གི་རེ་འདུན་དེ་ག་རེ་ཡིན་ཞུས་པས་ན། ང་འདྲ་བོ་ཡིན་པས་ན་2000་གི་ལོ་ལ་ཡ་ནིའུ་ཡོག་ལ་འབྱོར་བ་ཡིན། ནིའུ་ཡོག་ལ་འབྱོར་མ་ཐག་ཏུ་ལ་སྐབས་13་རེད། སྐབས་14་ནང་ལ་སྔོན་འགྲོ་གི་འོས་བསྡུ་ནང་ལ་དུ་སླེབས་སོང་། ཡིན་པས་ན་དེ་དུས་ད་ཞུ་ཐུབ་མ་སོང་། ཨ་ནི་སྐབས་15་ལ་མཉམ་ཞུགས་ཞུས་པ་ཡིན། དེའི་སྐབས་དུ་ལ་རྒྱབ་སྐྱོར་ཆེན་པོ་ཐོབ་སོང་། བཀའ་དྲིན་ཆེ་ཞུས་པ་དང་སྦྲགས་ནས། ཨ་ནི་ད་རེས་ཡིན་པ་ཡིན་ན་ཡང་ཅིག་སོ་སོ་འབྲེལ་ཡོད་རྣམ་པ་ཚོ་གིས་ད་བརྒྱུད་སྐུལ་རེད། འབོད་སྐུལ་རེད། དེ་འདྲའི་ཐོག་ནས་ད་ལངས་ན་ཡག་པོ་འདུག་གསུང་གི་འདུག། དེ་འདྲ་ཡིན་དུས་ད་རེས་མཉམ་ཞུགས་ཞུ་ཡ་ཡིན། དེ་ཡང་མི་གོ་ཅིག་ག་རེ་ཟེར་དགོས་རེད། ད་རེ་འདུན་དེ་ལ་ཡང་སོ་སོའི་ངོས་ནས་གུས་བརྩི་ཞུས་པའི་ཐོག་ནས་ལངས་ཀྱི་ཡོད། གཉིས་པ་དེ་ལ་བོད་མི་རིགས་ཀྱི་འགན་འཁྱེར་དགོས་ཡ་དེ་ད་ང་ཚོས་ཞུ་མ་དགོས་པ་རེད། ཁོ་གོང་ས་མཆོག་གིས་བཀའ་གནང་བ་ནང་ལྟར་ཕྱི་རྒྱལ་ལ་ཡོད་མཁན་ཚོ་ལྷག་པར་དུ་བོད་པའི་ངོ་ཚབ་ཅིག་མཚོན་ཐུབ་པ་བྱེད་ཤོག་གསུང་བ་ནང་ལྟར་གྱི་བཀའ་དེ་ཆེད་དུ་ལ་སོ་སོའི་ངོས་ནས་ལས་འགན་ཅིག་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱེད་ཡས་ཆེད་དུ་ལ་དེ་རིང་མཉམ་ཞུགས་ཞུ་གི་ཡོད། བཀའ་དྲིན་ལ་བསམ་ཤེས་དེ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་འདས་པའི་གི་སོ་སོ་འདྲ་བོ་བྱས་ན་གཞིས་ཆགས་དངོས་གནས་ཆུང་ཆུང་ཅིག་བལ་བོད་ཀྱི་ས་མཚམས་གཞིས་ཆགས་ཆུང་ཆུང་ཅིག་ལ་སྐྱེས་པ་རེད། སྐྱེས་པ་ཡིན་པ་ཡིན་ན་ཡང་ཅིག་སློབ་སྦྱོང་གི་གོ་སྐབས་ཕྲན་བུ་ཅིག་གོང་ས་མཆོག་དང་ཤེས་རིག་གི་ཐུགས་རྗེ་བཀའ་དྲིན་ལ་ཐོབ་པ་སོང་ཙང་། ཨ་ནི་ད་ལྟ་ག་རེ་ཡོད་པ་དེ་ཁོང་ཐུགས་རྗེ་བཀའ་དྲིན་ལ་ཡིན་པ་སོང་ཙང་། དེ་ལ་ཡང་དངོས་གནས་སོ་སོ་གི་བཀའ་དྲིན་ལ་རྗེས་དྲན་དང་བཀའ་དྲིན་ལ་བསམ་ཤེས་ཞུས་པའི་ཐོག་ནས་ལངས་ཀྱི་ཡོད། མཚམས་དེ་ནས་འདི་ག་གསར་འགོད་པས་ཁོང་རྣམ་པ་ལ་མ་འོངས་པར་སྐབས་18་པའི་སྤྱི་འཐུས་སུ་འོས་འདེམས་བྱུང་ཚེ། གལ་ཆེའི་གནད་དོན་གང་གི་ཐོག་ནུས་པ་འཕར་མ་སྤུངས་འཆར་དང་། མང་ཚོགས་ལ་བརྡ་ལན་ཇི་ཡོད་བཀའ་འདྲི་ཞུས་ཡོད། དེ་ནས་ཁྱེད་རང་ཚོ་གིས་ང་ལ་འཆར་གཞི་དྲི་བ་བསྐུལ་བའི་འདི་སྒང་ལ། ཨ་ནི་ད་འཆར་གཞི་ཟེར་ན་འཆར་གཞི་ཨོ་ཙི་ཡོད། དེ་ནང་ནས་ཨ་ནི་ང་རང་ཚོ་སྤྱི་འཐུས་ཡིན་པའི་གི་ངག་ནས་ད་དང་ཤོས་དེ་ཨ་ནི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་སྒྲིག་ཁྲིམས་བཟོ་ཡ་དེ་རེད། དེ་ཡིན་དུས་སྒང་ལ་ཨ་ནི་ད་ང་རང་ཚོ་དྲ་རྒྱ་གི་ཐོག་ནས་འགོ་འཛིན་བྱེད་ཡ་དེ་སའི་བར་ཨ་ཊེག་ལབ་ཀྱི་འདུག་བ། དེ་དང་དེ་འདྲ་བོ་གི་སྒང་ནས་ཨ་ནི་མ་ཉེས་ཁ་གཡོག་དང་གདུག་རྩུབ་བྱེད་ཡ་དང་། ཨ་ནི་མགོ་སྐོར་བསླུ་བྲིད་བར་ཁྲིད་ཡ་དང་། དེ་ཚོ་གང་ག་བྱས་ཡོང་དུས་སྒང་ལ་དེ་ཚོ་སྒང་ལ་ཨ་ནི་ཁྲིམས་ཅིག་བཟོ་ཡ་ཅིག་བྱས། ཨ་ནི་གཉིས་པ་དེ་ང་རང་ཚོ་སྐྱེ་དམན་བུ་མོའི་ནུས་སྟོབས་བུད་མེད་ཀྱི་སྒང་ལ་ཨ་ནི་ད་ག་རེ་ཟ། བཙན་གཡེམ་དང་ཨ་ནི་འཁྲིག་སྤྱོད། ཨ་ནི་གདུག་རྩུབ་བྱེད་ཡ་དང་དེ་ཚོ་སྒང་ལ་ཨ་ནི་ཁྲིམས་ཅིག་བཟོ་ནན་པོ་བཟོ་ཐུབ་ཡ་དང་གཅིག་བྱས། ཨ་ནི་དེ་ནས་མ་གཞན་པ་འཆར་གཞི་དེ་ཚོ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབུ་མའི་ལམ་གྱི་གོ་བ་སྤེལ་ཡ་དང་། ཨ་ནི་ཁྲིམས་དང་སྒྲིག་གཞི་གི་སྒང་ནས་ཨ་ནི་གོ་བ་སྤེལ་ཡ་བྱས། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་ཟེར་གྱི་འགྲོ་ས་ཅིག་ཡོད་རེད། དེ་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གོ་བ་སྤེལ་ཐུབ་ཡ་དང་གསུམ་བྱས། ཨ་ནི་གོ་སྐབས་བྱུང་བ་ཡིན་ན་ཨ་ནི་དབུས་བུད་མེད་ལྷན་ཚོགས་ཁོ་རང་ཚོ་ལ་ཨ་ནི་མོས་མཐུན་ཡོད་པ་ཡིན་ན་ཁོ་རང་ཚོ་དང་འབྲེལ་བ་མཐུད་ནས་ཨ་ནི་བུད་མེད་ཀྱི་སྒང་ནས་ནུས་སྟོབས་སྤུངས་ཡ་གི་འཆར་གཞི་མང་པོ་ཞིག་ཡོད། དེ་དང་མཉམ་དུ་ང་རང་ཚོ་བོད་མི་མང་ལ་ཨ་ནི་གོ་རྟོགས་སད་ཡ་དེ་འདྲའི་ཁ་ཤས་ཤིག་ཡོད། དཔེར་ན་ཆ་བཞག་ན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་ཐོག་སྒང་འགྲོ་བསྡད་ཡ་གི་མ་ཉེས་ཁ་གཡོག་དེ་ཚོ་གི་ཨ་ནི་ང་རང་ཚོ་བོད་མི་མང་དེ་ཨ་ནི་སྐད་ཤུགས་ཆེན་པོ་ཅིག་དང་། ཨ་ནི་དྲ་རྒྱ་ནང་ལོགས་ལ་བོད་མི་མང་འབའ་ར་ཁང་གི་བོད་མི་མང་དེ་ཨ་ནི་ཏིས་ག་ལ་འོ་རེད། འཁྲུག་གཞི་བདེ་པོ་འདྲ་ཅིག་ཆགས་ཀྱི་འདུག་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་མི་མང་པོ་ཅིག་ལ་བོད་མི་མང་མང་པོ་ཅིག་ལ་ཨ་ནི་སྐྱོན་མ་བྱུང་བ་རེད་མི་འདུག་དེ་ཡིན་ཙང་ང་རང་ཚོ་དེ་ལ་དོགས་ཟོན་བྱེད་ཡ་དང་དེ་ཚོ་ཐབས་ཤེས་བྱེད་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ང་རང་ཚོ་ད་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་བར་ཨ་ནི་ སྐུ་ལས་བརྒྱབ་ནས་གནང་བསྡད་པ་དེ་ཨ་ནི་འཚེ་མེད་ཞི་བ་གི་ལམ་དང་གཅིག་ཨ་ནི་བཟོད་སྒོམ་བྱེད་ཡ་དེ་གཉིས། བྱམས་དང་སྙིང་རྗེ་དང་གསུམ། འགྲོ་བ་མི་གི་ཐོབ་ཐང་དང་བཞི་བྱས་དེ་ཚོ་གི་སྒང་ལ་ཨ་ནི་གོ་བ་གང་ཐུབ་ཐུབ་སྤེལ་ཡིན་ལབ་ནས། ལགས་རེད། དེ་ལ་ཡ་ད་རྒྱུ་མཚན་མང་པོ་ཡོད། མདོར་བསྡུས་བྱས་ཞུས་པ་ཡིན་ན་ངས་དོན་ཚན་ཁ་ཤས་ཅིག་གི་ཐོག་ནས་མང་ཚོགས་ལ་ཡ་ཁས་ལེན་ཞུ་གི་ཡིན། གཙོ་བོ་དེ་བོད་ཀྱི་གནས་བབ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་བབ། ད་ག་ནང་བཞིན་ས་གནས་མང་ཚོགས་ཀྱི་གནས་སྟངས་དང་དགོངས་འཆར་ཕན་ཚུན་རྒྱུས་ལོན་ཡོང་ཡག་གི་ཆེད་དུ་ལྷོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་ས་ཆ་ཡོད་ཚང་མ་ལོག་ལ་ཡ་དུས་ཡུན་ལོ་ལྔའི་ནང་ལོགས་ལ་ཡ་ཉུང་མཐར་ཐེངས་མ་གཉིས་བཅར་ཐུབ་པ་ཞུ་གི་ཡིན། གཉིས་པ་དེ་གཞོན་སྐྱེས་བོད་ཀྱི་མི་རབས་གསར་པ་ཚོ་ལ་ཡ་བོད་དོན་གོ་རྟོགས་དང་བོད་མིའི་འདུ་ཤེས་རེད། འགན་འཁུར་གྱི་བསམ་བློའི་ནུས་སྟོབས་གོང་འཕེལ་གཏོང་ཡག་གི་ཆེད་དུ་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཀྱི་ལྷན་ཚོགས་ཐེངས་མ་རེ་རེ་གོ་སྒྲིག་ཞུ་ཐུབ་པ་ཞུ་གི་ཡིན། གསུམ་པ་དེ་མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཡང་ནས་ཡང་དུ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་དང་རྒྱུས་ལོན་ཐུབ་ཡག་རེད། གྲོས་ཚོགས་ནང་ལོགས་ལ་ཡ་ཐག་གཅོད་ག་རེ་བྱུང་བ་དེ་ཚོ་མང་ཚོགས་ནས་ཕར་དུས་ཐོག་ལ་ཡ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཚད་ལྡན་གྱི་བརྒྱུད་ལམ་ཅིག་བསྐྲུན་ཐུབ་པ་ཞུ་གི་ཡིན། ད་ག་ནང་བཞིན་བཞི་པ་དེ་གོང་ས་མཆོག་ཐུགས་ཕམ་ཡོང་གཞི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་ནམ་ཡང་བྱེད་ཀྱི་མེད། ལྔ་པ་ལ་ཆ་མཚོན་པ་ཡིན་ན་བོད་པའི་ནང་ཁུལ་གྱི་མཐུན་ལམ་དམ་ཚིག་གཙང་མ་ཡོང་ཡག་གི་ཆེད་དུ་ཁ་ཡོད་ལག་ཡོད་ཀྱི་ཤུགས་རྒྱག་གི་ཡིན། རྒྱུ་མཚན་འདི་ཚོའི་ཐོག་ནས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡག་ཡིན། མཐའ་དོན་ང་ལ་མཚོན་པ་ཡིན་པ་ཡིན་ན། མི་ཚེ་ཕྱེད་ཀ་བོད་ནང་ལོགས་ལ་བསྐྱལ། མི་ཚེ་ཕྱེད་ཀ་བཙན་བྱོལ་ནང་ལོགས་ལ་བསྐྱལ་རྗེས་བོད་ཕྱི་ནང་གཉིས་ཆར་ལོགས་ཀྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་བབ་ལ་ཡ་མཐོང་ཐོས་མྱོང་གསུམ་གྱི་རྒྱུས་མངའ་ཡོད་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད། དེའི་ཐོག་ནས་ད་ལྟ་བར་དུ་ལོ་16་ལྷག་ཙམ་ཅིག་གི་རིང་ལ་ཡ་ཨ་ནི་རྒྱུན་ཆད་མེད་པའི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཡོད། སོ་སོའི་གི་ནུས་པ་དང་མཐུན་པའི་གོ་སྐབས་རག་པ་ཡིན་ན་བོད་སྤྱི་པའི་དོན་དག་ལ་ཡ་ཅིག་ལས་གནས་ག་འདྲ་ཅིག་གི་ཐོག་ལ་ཡིན་ནའི་མི་ཚེ་གཅིག་བློས་བཏང་བྱས་ཞབས་ཕྱི་སྒྲུབ་ཡག་གི་གྲ་སྒྲིག་ཆ་ཚང་ཡོད་ཟེར་ནས་ཞུ་ཡག་ཡིན། སོང་ཙང་ལྷན་རྒྱས་ཚོས་ངའི་ཉམས་མྱོང་དང་ཅིག་ལས་འཆར་ལ་ཡ་ཞིབ་ཕྲའི་གནས་ཚུལ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ངའི་ངོ་དེབ། Facebook བཀྲ་ཤིས་ལམ་བཟང་for South North America སྤྱི་འཐུས་ཟེར་ཡ་འདིའི་ཐོག་ལ་ཡ་རྗེས་འཇུག་ཕོ་ལོ་གནང་རོགས་བྱེད་ཟེར་ནས་ཞུ་ཡག་ཡིན། ཐུགས་རྗེ་ཆེ། དྲི་བ་གཉིས་པ་དེ་ཡིན་ན། སོ་སོ་སྤྱི་འཐུས་སླེབས་པ་རེད་ཅེ་ན་ཨ་ནི་འབུར་དུ་ཐོན་པའི་གི་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་པས་ལབ་འདི་རེད་ཤག་ད་འདི་ཡིན་ན་འདི་རེད་ཤག་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་མཁན་ཅིག་མི་ཅིག་ཡ་འཐུས་མི་ཅིག་ཡིན་དུས་སྐབས་སུ། ཁྲིམས་སྒྲིག་གཞི་བསྐྱར་བཅོས་འདི་ད་དུས་ཀྱི་འགྱུར་བ་རེད་རོ། ང་ཚོའི་གི་དགོས་མཁོ་འདི་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ཐོག་ལ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་ཚོ་བཏོན་གནང་ཡ་ཡོད་རེད། དེ་ཚོ་བཏོན་གནང་བྱས་གང་ལྟར་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་གྲོས་བསྡུར་ཅིག་འགོ་བཙུགས་ཐུབ་པ་ཐོག་ལ་སོ་སོའི་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད། གཉིས་པ་དེ་ལ་ཡིན་ན་ས་གནས་ས་ཐོག་དེ་ལ་ཡིན་ན། ང་རང་ཚོ་མི་མང་ཚོ་གི་མངོན་འདོད་དེ་ཚོ་སྒྲུབ་དགོས་ཡ་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་དེ་ལ་ཡ་ཨ་རི་དང་ཁེ་ན་ཌ་ལ་བཞུགས་པའི་གི་བོད་མི་ཚོ་གིས་ད་གང་ལྟར་ང་ཚོ་མི་ཐོག་རྗེས་མ་དེ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་ཆེ་བའི་གི་ཆོས་དང་རིག་གཞུང་དེ་ཚོ་ཅིག་གི་ད་མི་ཐོག་རྗེས་མ་དེ་ལ་ཡ་རྩིས་སྤྲོད་བྱེད་ཡ་ཐོག་ལ་ཡིན་ན་ཁོ་རང་ཚོ་གི་སྐུ་ལས་ཞེ་པོ་ཞིག་སྐྱོན་གནང་གི་ཡོད་རེད། ད་སོ་སོ་ཅིག་གི་དེ་སྤྱི་ཚོགས་ནང་ལོགས་ལ་ཡ་མཉམ་ཞིབ་མང་པོ་བྱས་ཡོད་དུས་སྐབས་སུ་ལས་ཀ་མང་པོ་བྱས་ཡོད་དུས་དེའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཕ་མེས་ཀྱི་རེ་བ་རེད། དགེ་རྒན་ཚོ་གི་མངོན་འདོད་རེད། ཕྲུ་གུ་ཁོ་རང་ཚོ་གི་འདོད་པ་རེད། འདི་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་གཟའ་མཇུག་སློབ་གྲྭ་འདི་ཚགས་ཚུད་པོ་ཡག་པོ་ཞིག་བཟོ་ཐུབ་ཡ། བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་ཞིག་འཚོལ་བྱས། འདིའི་ཐོག་ལ་ཡིན་ན་སོ་སོའི་ལས་ཀ་བྱེད་ཡ་དང་གྲུབ་འབྲས་འབུར་དུ་ཐོན་ཡ་ཐོག་ལ་ཡིན་ན་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པའི་གི་གདེང་སྤོབས་ཅིག་ཡོང་གི་འདུག་དེ་ནས་གཞན་པ་འདི་ལ་ཡིན་ན་འདི་རེད་ཤག་ང་ཚོ་སློབ་གྲྭ་ཕྲུ་གུ་གཞོན་པ་ཚོ་ཀོ་ལེཇ་ལ་ཡོད་མཁན་ཚོ་ཡིན་ན་བཙན་བྱོལ་སྒྲིག་འཛུགས་ཀྱི་བཙན་བྱོལ་སྒྲིག་འཛུགས་དང་ཡ་སེམས་ཐག་ཉེ་པོ་ཞིག་བཟོ་ཐུབ་ཡ་ཐོག་ལ་ཡིན་ན་ལས་འཆར་མང་པོ་ཞིག་སྒྲིག་ཐུབ་ཡ་འདུག་འདི་ཚོ་ཡིན་ན་ད་ཅིག་འཛིན་སྐྱོང་བཀའ་ཤག་དང་མཉམ་དུ་ལ་ཡ་ད་གང་ལྟར་གྲོས་བསྡུར་བྱས། རེད་བ། འཛིན་སྐྱོང་ནང་ལོགས་ལ་བཞུགས་མཁན་ཚོ་གིས་ད་གང་ལྟར་མཐུན་འགྱུར་རོགས་རམ་སྦྱར་བྱས་ད། ང་ཚོ་ལས་འཆར་འདི་ཚོ་སྤེལ་དུས་སྐབས་སུ་ཡིན་ན་ད། ཅིག་མ་འོངས་པ། བོད་མི་སྒྲིག་འཛུགས་དེ་ལ་ཡ་མི་ཆ་དགོས་མཁོ་བྱུང་སོང་ན། ཕྱི་རྒྱལ་ནས་ཨ་ནི་ཅིག་ཕར་གཞོན་པ་ཚོ་ཕར་འགྲོ་ཐུབ་ཡ་ཡོད་རྒྱུ་གི་སྔོན་ཚུད་ནས་འཆར་གཞི་འདི་ཚོ་སྒྲིག་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་མཐོང་ཡོང་དུས་སྐབས་སུ་དེ་ཚོའི་ཐོག་ལ་ལས་འཆར་འབུར་དུ་ཐོན་པའི་གི་གྲུབ་འབྲས་ཅིག་ཐོན་ཐུབ་ཡ་ཐོག་ལ་སོ་སོའི་གི་ཅིག་འཆར་སྣང་ཅིག་དང་ལས་འཆར་འདི་ཚོ་སྒྲིག་བཞག་ཡོད། འདི་བྱེད་དུས་སྐབས་སུ་འདི་ཚོ་ཐོག་ལ་ཤུགས་ཆེན་པོ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ཅིག་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ་ཨ་ནི་ང་ཚོ་བོད་མི་གི་ད་ལྟ་བར་དུ་ལ་ཡ་སྐད་ཆ་བཤད་བསྡད་ཡ་དེ་ཡིན་ན་ཅིག་ད་ཆིག་སྒྲིལ་དང་མཐུན་སྒྲིལ་དང་འདི་འདྲའི་ཐོག་ལ་ཡིན་ན་ད་ལྟ་བར་དུ་སྐད་ཆ་བཤད་བསྡད་པ་རེད། འདི་ཅིག་མ་ཡོང་བའི་གི་རྒྱུ་མཚན་དེ་གནད་འགག་དེ་ག་པར་ཐུག་གི་ཡོད་མེད་དེ་ཐོག་ལ་ཡིན་ན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་བཤད་ཡ་འདུག་དེ་ཚོ་ཡིན་ན་ངས་ད་ལྟ་བར་དུ་བཤད་ཡ་ཅིག་འགོ་བཙུགས་ཚར་ཡིན། མི་མང་གིས་ད་ལྟ་ཅིག་གི་ད་དེ་ལ་ཡ་བརྡ་ལན་འགྲོ་མ་སོང་ནས་འདི་ལན་འདི་ཡག་པོ་ཞེ་པོ་ཞིག་འདུག་བྱེད་དུས་སྐབས་སུ་ངས་མུ་མཐུད་ནས་འདི་ཞུ་ཡ་ཡིན། དེ་བྱེད་དེ་འདིའི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཅིག་ཡོང་ཐུབ་ས་རེད་བསམ་གྱི་འདུག་ ད་གང་ལྟར་བསམ་བློ་གསར་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། འདིའི་ཐོག་ནས་ད་གང་ལྟར་ང་རང་ཚོ་གཞི་རྩའི་གི་ལས་ཀ་བྱེད་དགོས་ཡ་དེ་ཚོ་ཐོག་ལ་ཡིན་ན་བརྟན་པོ་ཞེ་པོ་ཅིག་ཡག་པོ་བྱེད་ཐུབ་པ་རེད་ཟེར་ན། རྒྱ་ཆེ་བའི་གི་ལས་ཀ་ང་རང་ཚོ་ད་བོད་དོན་བདེན་མཐའ་གསལ་ཡ་དེ་ཚོ་ཐོག་ལ་ཡིན་ན་ལས་ཀ་ཅིག་རླབས་ཆེན་པོ་ཅིག་བྱེད་ཐུབ་ཡ་གི་ནུས་པ་ཅིག་རང་བཞིན་གྱིས་ཆགས་ཡོང་གི་རེད་བསམ་གྱི་འདུག་དེ་བྱེད་དུས་སྐབས་སུ་སོ་སོའི་ངོས་ནས་འབུར་དུ་ཐོན་པའི་གི་ལས་དོན་དེ་ཚོ་ཐོག་ལ་ཡིན་ན། མུ་མཐུད་ནས་ལས་ཀ་བྱེད་འདོད་ཡོད་ལ། འདི་གི་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཐུབ་ཀྱི་རེད་བསམ་པའི་གི་བསམ་བློ་ཅིག་ཤུགས་ཆེན་པོ་སླེབས་ཀྱི་འདུག་མ་འོངས་པ་ལ་ང་ཚོ་གི་བོད་པའི་གི་འཐབ་རྩོད་འདི་མུ་མཐུད་ནས་གནས་ཡས་ཀྱི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ལབ་ཡས་འདི་ད་མེད་དུ་མི་རུང་ཅིག་རེད། ད་ལྟ་བར་དུ་དངོས་གནས་དྲང་གནས་བོད་དོན་འདི་གསོན་པོ་གནས་ཐུབ་ཡས་དང་། བཙན་བྱོལ་ནང་ལོགས་ལ་ང་ཚོ་སྤྱི་ཚོགས་འདི་རུག་རུག་བྱས་ནས་ཆོལ་ཁ་གསུམ་འདི་ཧྲ་ཏག་ཏག་གནས་ཐུབ་ཡས། གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དེ་གསལ་བོ་རེད། ལྷག་པར་དུ་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་དེ་ད་ང་ཚོའི་གི་སེམས་ཆགས་ས་ཞུ་ནས་རེད། མ་འོངས་པ་ལ་སྒྲིག་འཛུགས་དེ་མེད་པ་ཡིན་ན་ད་འདི་ཉིན་མོ་ནས་ང་ཚོའི་རྩ་དོན་ཞུ་ནས་རེད། རེད་བ། བོད་དོན་བདེན་མཐའ་གསལ་ཡས་ཞུ་ནས་རེད། དེ་ད་དྲི་བ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་བསྡད་དུས་མ་འོངས་པ་ལ་དབུས་བོད་མིའི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ཐུབ་ཡས་ཅིག་འདི་གི་ཐོག་ལ་ད་ང་ཚོའི་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ཚོ་ཡིན་པ་ནས་འགྱུར་བ་གཏང་དགོས་ཀྱི་ཡོད་རེད། སྐབས་དང་དུས་ལ་སོ་སོ་རང་ཉིད་ཡར་གྲོས་ཚོགས་ནང་ལ་ཡར་སྤྱི་འཐུས་བྱས་ནས་ཡར་སླེབས་པ་ཡིན་ན། ཏན་ཏན་དེ་ཚོའི་གི་ཐོག་ལ་སོ་སོའི་གི་ནུས་པ་ག་རེ་ཡོད་པ་དེ་བློས་བཏང་ག་རེ་བྱེད་དགོས་འདུག་ན་བྱེད་བྱས། གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོ་སྤྱི་པ་ལ་ཕན་ཡ་རེད་བ། ཆོལ་ཁའི་གི་ཆབ་སྲིད། ལུང་ཚན་གྱི་ཆབ་སྲིད། དེ་འདྲ་མིན་པ་བྱས། སོ་སོ་སྒེར་གྱི་ཁེ་ཕན་མིང་གི་དོན་དག་དེ་མིན་པ་བྱས། ཅིག་བོད་རྒྱལ་ཁབ་དང་མི་རིགས་རང་གི་ཐོག་ལ་ད་གང་ལྟར་བསམ་བློ་བཏང་བྱས་ལས་ཀ་བྱེད་ཡ་ཡིན་ཟེར་ལ། འདི་མང་ཚོགས་ཚང་མ་ལོ་ལ་ངེད་ཀྱི་ཁས་ལེན་དམ་བཅའ་གཙང་མ་ཞུ་ཡ་ཡིན། དེ་འདྲའི་གི་ཐོག་ནས་ད་རིང་སྐབས་18པའི་གི་སྤྱི་འཐུས་ཀྱི་ནང་ལོགས་ལ་སླེབས་པ་ཡིན་ན། འདས་པའི་གི་སོ་སོའི་ཉམས་མྱོང་དང་ད་གང་ལྟར་སོ་སོའི་གི་ཅིག་བསམ་བློ་བཏང་ཕྱོགས་རེད། ལངས་ཕྱོགས་རེད། དེ་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་ད་གང་ལྟར་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ། ད་སྲིད་བྱུས་ཀྱི་ཐོག་ལ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ལ་ཡིན་པ་མ་ཏན་ཏན་ཤུགས་རྒྱག་དགོས་ཡ་ཅིག་དང་། གཞོན་སྐྱེས་དེ་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་བོད་པའི་གི་དཀའ་ངལ་འདི་སེལ་ཡ་དང་། ཨ་ནི་བོད་ཀྱི་སྐད་ཡིག་རིག་གཞུང་དེ་ཚོ་རྩ་བརླག་ལ་མ་འགྲོ་ཡ་རོ། གང་མགྱོགས་མགྱོགས་ཅིག་དང་གང་མྱུར་མྱུར་ཅིག་སྐྱོབ་ཡ་ཡི་ཆེད་དུ་ད་རླབས་ཆེན་གྱི་དགོངས་གཞི་དེ་འདྲ་ཅིག་ཐུགས་ལ་འཁྲུངས་བྱས། ད་ང་ཚོའི་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་ཁོ་རང་དབུ་མའི་ལམ་ཆགས་དུས་དེ་གི་ཐོག་ལ་ཡིན་པ་ནི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཤུགས་རྒྱག་ཡ་གི་ཆོད་སེམས་བརྟན་པོ་ཡིན་ཟེར་ལབ་ནས་འདི་ཞུ་ཡ་ཡིན། ཨ་ནི་གནད་དོན་གཉིས་པ་དེ་ལ་ད་ད་རེས་ཀྱི་གནད་འགག་དེ་སྤྱི་འཐུས་དེ་ནང་ལ་ནུས་པ་སྤུངས་ཡས་དེ་གཙོ་བོ་ག་རེ་ཡིན་གསུང་གི་འདུག་སོ་སོའི་ངོས་ནས་དྲང་བདེན་གཅིག་སྒྲིལ་འཐབ་རྩོད་སྒང་ལ་ཡ་བྱས་ཡིན་ཟེར་ཞུ་ཡས་ཡིན། ད་ད་ལྟ་བར་དུ་ལ་ཡ་ལས་དོན་ག་འདྲས་ཞུས་པ་ཡིན་ན། ཆེ་ཕྲ་ཆུང་གསུམ་ག་འདྲས་ཞུས་པ་ཡིན་ན་ཡང་། ཨ་ནི་ཅིག་དངོས་གནས་དྲང་བདེན་དཔང་དུ་བཙུགས་ནས་ལས་ཀ་བྱས་པ་ཡིན། ལྷག་པར་དུ་སྤྱི་པའི་མི་ཅིག་བྱས་པ་ཡིན། དེ་འདྲའི་རྣམ་པའི་ཐོག་ནས་ད་ལྟ་ཡིན་པ་ཡིན་ན་ཡང་། ད་གནད་དོན་ག་འདྲས་ཅིག་སྒང་ལ་སླེབས་པ་ཡིན་ན། ད་གྲོས་ཚོགས་ནང་ལ་སླེབས་པའི་དབང་དུ་བཏང་བ་ཡིན་ན། གྲོས་གཞི་ག་འདྲས་ཅིག་སླེབས་པ་ཡིན་ན། གྲོས་གཞིའི་ངོ་གདོང་རང་ལ་བལྟས་བྱས་ནས་བཀའ་མོལ་གནང་ཡས་ཀྱི་སོ་སོའི་ངོས་ནས་དྲང་བདེན་ཅིག་སྒང་ལ་འགྲོ་གི་ཡིན་ཟེར་ནས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡས་གཅིག་དང་། གཉིས་པ་དེ་ང་ཚོ་གཅིག་སྒྲིལ། བོད་མི་རིགས་ཀྱི་ད་ལྟའི་གི་འཐབ་རྩོད་ཀྱི་གནས་སྟངས་འདིའི་སྒང་ལ་ཡ་ང་ཚོ་གཅིག་སྒྲིལ་མེད་ན་མེད་ཐབས་རེད་ཅེས་ཞུ་ཡས་ཡིན། ད་ལས་དོན་ག་རེ་ལ་ཡིན་པ་ཡིན་ན་ཡང་གཅིག་སྒྲིལ་དང་མཉམ་རུབ་མེད་པ་ཡིན་ན་ལས་དོན་འགྲུབ་ཡས་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ་ཚང་མའི་ངོས་ནས་གཅིག་སྒྲིལ་གནང་དགོས་ཀྱི་འདུག་ལྷག་པར་དུ་སོ་སོའི་ངོས་ནས་གཅིག་སྒྲིལ་དེ་ག་འདྲས་ཅིག་ལ་ཞུ་གི་ཡོད་ཞུས་པ་ཡིན་ན། ད་ང་ཚོ་མི་མང་ག་ཚོད་ཙམ་ཡོད་པ་ཡིན་ན་ཡང་འདི་སྨྲ་ཤེས་དོན་གོ་མཁན། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡང་དངོས་གནས་སློབ་སྦྱོང་གི་གོ་སྐབས་ཐོབ། དེ་འདྲས་ཀྱི་རྣམ་པའི་ཐོག་ནས་དམངས་གཙོའི་གི་རྒྱལ་ཁབ་ནང་ལ་ཡོད་པ་སོང་ཙང་བསམ་བློ་མ་མཐུན་པ་མ་འདྲ་མང་པོ་ཡོང་གི་རེད། ཡིན་པ་ཡིན་ན་ཡང་མང་མོས་བྱུང་བའི་གི་གནད་དོན་ག་རེ་ལ་ཡིན་པ་ཡིན་ན་ཡང་ཚང་མས་ཀྱི་ནུས་པ་སྤུངས་བྱས་འགྲོ་ཡས་འདི་ངས་གཅིག་སྒྲིལ་རེད་ཞུ་གི་ཡོད། དེ་འདྲའི་རྣམ་པའི་ཐོག་ནས་ཚང་མས་ཀྱི་ད་གང་ལྟར་འདི་སྒང་ལ་ཡང་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ད་ད་ལྟ་འཐབ་རྩོད། ད་བོད་ནང་གི་གནས་སྟངས་འདི་སྔས་མ་ནས་ཛ་དྲག་རེད་ཞུ་དགོས་རེད། གཉན་འཕྲང་ཅན་རེད་ཞུ་དགོས་རེད། ད་ད་དུང་གོང་ས་མཆོག་གིས་ད་དངོས་གནས་དགུང་ལོའི་བབ་རེད། ད་སྐུ་མདུན་རེད། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་གྱི་ང་ཚོས་སྨོན་འདུན་ཞུ་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་ད་འཐབ་རྩོད་འདི་ང་ཚོས་ཀྱི་འགན་མ་འཁྱེར་བ་ཡིན་ན། ཨ་ནི་གནད་འགག་འདི་ང་ཚོ་ད་དཀའ་ངལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། སྔས་མ་ཡིན་ན་གོང་ས་མཆོག་ཕྱི་རྒྱལ་ལ་ཕེབས་ཐུབ་ཀྱི་ཡོད་རེད། ཅིག་འཛམ་བུ་གླིང་གི་ཚགས་པར་རྒྱག་མཁན་རེད། དཔོན་རིགས་རེད། དེ་ཚོའི་གི་དོ་སྣང་དང་གནས་ག་རེ་ཟེར་དགོས་རེད། ད་བོད་པའི་གནད་དོན་སྒང་ལ་ཡང་དགོངས་པ་བཞེས་ཀྱི་ཡོད་རེད། ད་ད་ལྟ་བཞེས་ཀྱི་ཡོད་མ་རེད་ཞུ་གི་མེད་དེ། ཡིན་པ་ཡིན་ན་ཡང་གང་ལྟར་ང་ཚོ་གི་འདི་ད་བསྐྱར་དུ་འཐབ་རྩོད་སྒང་ལ་ཡང་ཚང་མས་ཀྱི་ཤུགས་རྒྱབ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་རེད། རྒྱལ་སྤྱི་རེད། ད་སོ་སོ་སོ་གི་ལུང་པ་གནད་ཡོད་ཀྱི་དཔོན་རིགས་ཁག་ལ་ཡང་འབྲེལ་བ་གནང་ཡ་འདི་ཧ་ལས་པའི་གི་གལ་ཆེན་པོ་རེད། ད་དེ་འདྲས་ཅིག་རྣམ་པའི་ཐོག་ནས་ང་ཚོ་གང་ལྟར་རྡོག་རྩ་གཅིག་སྒྲིལ་མ་བྱས་པ་ཡིན་ན་ད་ཐབས་ཤེས་མེད་པ་ཅིག་ལྷག་པར་དུ་ང་ཚོ་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡང་མཚམས་རེ་མཚམས་རེ་ ག་རེ་ཡོང་གི་ཡོད་རེད། བསམ་བློ་མ་མཐུན་པའི་རྣམ་པའི་ཐོག་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་དམངས་གཙོ་རེད། ཡིན་དང་ཡིན། ཡིན་ན་འོས་བསྡུ་གྲུབ་པའི་རྗེས་ལ་ང་ཚོ་བོད་མི་རིགས་རེད། བོད་མི་རིགས་གཅིག་བྱེད་དགོས་ཀྱི་རེད། ལྷག་པར་དུ་ངས་ད་ལྟའི་དུས་ཚོད་འདི་ལ་ག་རེ་ཞུ་དགོས་ཡོད་ཞུས་པ་ཡིན་ན། ང་ཚོ་བོད་མི་བོད་མི་ནས་རྒྱང་དུ་མ་འགྲོ་རོགས་གནང་། བོད་མི་བོད་མི་ནས་རྒྱང་དུ་མ་བཏང་རོགས་གནང་། འདི་འདྲས་ཅིག་གི་རྣམ་པའི་ཐོག་ནས་ང་ཚོ་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་འདི་ང་ཚོས་བརྗེད་རྒྱུ་ཡོད་མ་རེད་ཞུ་གི་ཡོད། མ་འོངས་པའི་གི་གནས་སྟངས་མ་འོངས་པ་རེད། འདི་ཡིན་དུས་སྒང་ལ་ད་ལྟའི་རྩིས་གཞི་ལ་ང་ཚོའི་མགོན་འདི་དངོས་གནས་འཛམ་གླིང་ཞི་བདེ་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རེད། གཉེན་འདི་བོད་རིགས་སྤུན་ཟླ། ཆོལ་གསུམ་བོད་རིགས་སྤུན་ཟླ་རེད། རེད་བ། དགྲ་འདི་རྒྱ་མི་རེད། འདི་ངོས་འཛིན་ང་ཚོས་ཐུབ་དགོས་པ་རེད། དེ་འདྲས་ཀྱི་རྣམ་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ངོས་ནས་ཐུགས་ཁུར་གནང་རོགས་གནང་། ད་འདི་འདྲས་ཅིག་ཞུས་པ་དང་ལྷག་པར་དུ། གཅིག་སོ་སོ་འདྲ་བོ་ཡིན་པ་ཡིན་ན་ཡང་ད་སྤྱི་ཚོགས་ནང་ལ་ཡང་ད་ལོ་ཆུང་དུས་ནས་བྱས་ནས་དངོས་གནས་སློབ་གྲྭའི་རྒན་བདག་ནས་བྱས་ནས་ད་ད་ལྟ་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ད་ག་ནང་བཞིན་མངའ་རིས་དབུས་ཀྱི་ཚོགས་གཙོ་རེད། འདི་འདྲས་ཀྱི་ད་བརྟན་བཞུགས་སྐབས་བཞི་པའི་གི་ཚོགས་གཙོ་རེད། འདི་འདྲས་ཀྱི་ལས་དོན་མང་པོ་ཅིག་ཞུས་པ་ཡིན། ལས་དོན་ག་འདྲས་ཅིག་བྱེད་པའི་སྐབས་དུ་ལ་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་བསམ་བློ་བཏང་ཡས་དེ་སྤྱི་པའི་མི་ཅིག་བྱེད་ཡས་ཅིག་ད་གིན་གོང་དུ་ཞུས་པ་ནང་ལྟར་ལྷག་པར་དུ་རང་ཚུགས་མ་ཤོར་བའི་ཐོག་ནས་གཞན་སེམས་མ་དཀྲུག་ཡས་ཅིག་གང་ལྟར་ཕར་ཕྱོགས་འདི་ཡང་སྤྱི་པའི་སྒང་ལ་ཡང་ལས་ཀ་བྱེད་མཁན་ཅིག་འདུག་གུས་ཞབས་ཡོད་པ་ཅིག་ང་ཚོས་ཞུ་གི་ཡོད། མི་མང་གིས་ང་ལ་འོས་གནང་དགོས་ཡ་གི་ཨ་ནི་རེ་བ་ཆེན་པོ་ཡོད། ཡོད་དགོས་ཡ་གི་རྒྱུ་མཚན་འདི་ག་རེ་ལབ་པ་ཡིན་ན། ད་རིང་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་དྲ་རྒྱ་གི་ཐོག་ནས་ཨ་ནི་ང་རང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡོང་བའི་གི་རྙོག་དྲ་མང་པོ་ཅིག་ངས་ཀྱི་སེལ་ཐབས་བྱེད་ཐུབ་ཡོད། དེའི་སྒང་ལ་གོ་བ་དཔེ་དང་དཔེ་ཤེས་པ་ཡིན། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། མི་མང་གིས་དེ་དུས་སྒང་ལ་རྒྱབ་སྐྱོར་གནང་སོང་། རྒྱབ་སྐྱོར་གནང་བ་དང་མཉམ་དུ་ཁོ་རང་ཚོ་མང་ཆེ་གིས་མོས་མཐུན་ཡང་གནང་སོང་། དེ་ཡིན་དུས་སྒང་ལ་ད་རིང་གི་ཨ་ནི་ད་ལྟ་འོས་མི་ལ་ཡར་ལངས་དུས་སྒང་ལ་ཨ་ནི་ད་ག་ནང་བཞིན་གྱི་མི་མང་གིས་ང་ལ་ད་དུང་ཡིན་ན་ཡང་རྒྱབ་སྐྱོར་གནང་གི་ཡོད་པའི་རེ་བ་ཡོད། ཨ་ནི་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ཨ་ནི་ང་ལ་མི་མང་གིས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ངས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། གལ་སྲིད་ང་སྤྱི་འཐུས་ལ་ཡང་འོས་འདེམས་བྱུང་བ་ཡིན་པ་ཡིན་ན། ངས་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར། ཕྱོགས་ལྷུང་དང་འཐེན་འཁྱེར་གྱི་བསམ་བློ་མེད་པ་བྱས་ནས། ང་རང་ཚོ་བོད་དང་བོད་མི་སྤྱིའི་ལས་དབང་སེམས་ལ་བཟུང་བྱས། བོད་མིའི་སྒྲིག་འཛུགས་སྲ་བརྟན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་རེད། བོད་མིའི་ནང་ཁུལ་གྱི་མཐུན་ལམ་རེད། བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་རེད། ལྷག་པར་དུ་བོད་ཀྱི་མི་རབས་གསར་པ་གཞོན་སྐྱེས་ཚོ་ལ་ཡང་བོད་པའི་འདུ་ཤེས་དང་བོད་དོན་གོ་རྟོགས། འགན་འཁུར་གྱི་བསམ་བློའི་ནུས་སྟོབས་གོང་འཕེལ་གཏོང་ཡ་ལ་ཡང་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། སོང་ཙང་ལྷན་རྒྱས་ཚོས་ངའི་ཉམས་མྱོང་དང་ཅིག་ལས་འཆར་ལ་ཡང་ཞིབ་ཕྲའི་གནས་ཚུལ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ངའི་ངོ་དེབ། Facebook བཀྲ་ཤིས་ལམ་བཟང་for South North America སྤྱི་འཐུས་ཟེར་ཡ་འདིའི་ཐོག་ལ་ཡང་རྗེས་འཇུག་ཕོ་ལོ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚོ་གིས་གལ་སྲིད་ངེད་ཀྱིས་སྐད་ཆ་བཤད་བཞག་པའི་གི་ནང་དོན་འདི་གལ་སྲིད་ལྷན་རྒྱས་ཚོ་གིས་མོས་མཐུན་གནང་གི་ཡོད་ན། རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་འདི་འབོད་སྐུལ་ཞུ་ཡ་ཡིན། རྒྱབ་སྐྱོར་གནང་དགོས་ཡ་གི་རྒྱུ་མཚན་གྱིས་ད་དེ་གསལ་པོ་གསལ་རྐྱང་ཐུགས་སུ་ངས་བཟོས་བཞག་ཡོད། སྤྱི་འཐུས་སྐབས་སུ་མཐའ་དོན་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་འདྲ་ཡིན་དེ་དུས་ཨ་ནི་མང་ཚོགས་ཀྱི་ཐོག་ནས་ད་རེས་ང་དེ་སྤྱི་འཐུས་འོས་མི་ལ་ཡར་ལངས་པ་གཞིར་བཟུང་གི་རྣམ་པ་ཚོས་ཀྱིས་རྒྱབ་སྐྱོར་གནང་བ་ཡིན་ན། རྣམ་པ་ཚོས་ཐུགས་རེ་གནང་བ་གཞིར་བཟུང་གི་ངས་ཀྱི་ཏན་ཏན་ལས་ཀ་ཅིག་བྱེད་ཐུབ་ཀྱི་རེད་ཟེར་ལབ་ནས་འདི་ཞུ་ཡས་ཡིན། ཐུགས་རྗེ་གནང་། མཐའ་དོན་དུས་རྒྱུན་སོ་སོ་གི་བསམ་ཚུལ་ཞིག་ཞུ་གི་ཡོད། འདས་པའི་གི་རྒན་རབས་རྣམ་པ་ཚོ་གིས་མི་100་ཞིག་འཛོམས་བྱས་ནས་སང་ཉིན་ང་ཚོ་འོ་མའི་ཁྲོན་པ་ཅིག་བཟོ་གི་ཡིན། འདི་ཨ་ནི་སང་ཉིན་ཞོགས་པ་ཡར་ལངས་བྱས་ཚང་མ་གིས་ལྟ་ག་འགྲོ་བའི་སྐབས་མཚམས་ལ་འོ་མ་ཆགས་ཡོད་མ་རེད། ཆུ་ཆགས་པ་རེད་གསུང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། མི་གཅིག་གིས་ངས་འོ་མ་མ་འཁྱེར་ན་གལ་ཡོད་མ་རེད། མི་99གིས་འོ་མ་འཁྱེར་ཡོང་གི་རེད་བསམ་བྱས་ནས་སང་ཉིན་ཕ་གི་ཚང་མས་ཀྱིས་མི་གཅིག་གི་འགན་འདི་མ་འཁྱེར་བ་སོང་ཙང་། སང་ཉིན་མི་ཚང་མས་ཀྱིས་ད་ག་རང་དགོངས་དུས་ཕ་གིའི་འོ་མ་ཆགས་ཡོད་མ་རེད། ཆུ་ཆགས་པ་རེད་གསུང་གི་འདུག་ཨ། དེ་འདྲའི་ཡིན་དུས་སྒང་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་བསྟན་བདག་བླ་ཆེན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་ལ་དེ་འདྲའི་ཡོང་གི་མ་རེད། ཡིན་པ་ཡིན་ན་ཡང་གནད་དོན་འདིའི་རིགས་དེ་ང་ཚོ་བསམ་ཤེས་དགོངས་པ་བཞེས་པའི་ཐོག་ནས་མ་ཡོང་བའི་ཆེད་ལ་ང་ཚོས་འབད་བརྩོན་དང་ཚང་མའི་ངོས་ནས་འོ་མ་འཁྱེར་བྱས་ནས་ཕེབས་རོགས་གནང་། ལྷག་པར་དུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་འགན་འཁྱེར་བྱས་ནས་དངོས་གནས་དམངས་གཙོའི་གི་ལས་འགན་འདི་འཁྱེར་བྱས་ནས་འོས་ཤོག་བླུག་ག་ལ་ཡིན་གཅིག་ཡིན་མིན་གཅིག་ཕེབས་རོགས་གནང་། ཨ་ནི་མཐའ་དོན་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་ཡང་བསྐྱར་ཡང་བསྐྱར་བཀའ་མོལ་ཞུ་ཡ་དེ་འདྲ་ཡོང་གི་རེད། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ང་ཚོ་ཕོ་བྲང་པོ་ཏཱ་ལ་ལ་མྱུར་ནས་མྱུར་དུ་མཇལ་ཡས་ཀྱི་སྨོན་འདུན་དང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་ལས་རིམ་རྗེས་མའི་ནང་སྐབས་18་པའི་ཡུ་རོབ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་བ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་དུས་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།